ལ་དྭགས་ཀྱི་ས་གནས་ད་གའི་ཅིག་ཡུལ་པ་སྐྱ་སེར་ཕོ་མོ་རྒན་བྱིས་དབྱེ་བ་མེད་པ་ཅིག་གི་ཚང་མ་ལོག་གི་སེམས་ཁུར་ཆེན་པོའི་ཐོག་ལ་ཡ་དེ་ཅིག་དགའ་བསུའི་རྟེན་འབྲེལ་རེ་བ་འདུག་སེ་གནང་བ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེར་དེ་འདུག་སེ་སྣེ་ལེན་རུ་གནང་བྱས། ཨ་ནི་ཁྱེད་རང་ཚང་མ་ལོག་གི་དེ་གཞས་ཞབས་བྲོ་རུ་འདུག་སེ་གནང་བྱས་རེད། ཨ་ནི་དེ་ཁྱེད་རང་ཚོ་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཨ་ནི་དེར་དེ་འཛོམས་བསྡད་པ་ཁྱེད་རང་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། མི་རབས་མང་པོའི་རིང་ལ་སྦྱང་བརྩོན་བྱས་བདག་པོ་བརྒྱབ་པའི་ད་བཀའ་འགྱུར་བསྟན་འགྱུར་ཟེར་ཡག་གི་ང་ཚོ་ད་གཞུང་འདི་ཡི་འདི་གི་ནང་ལོགས་ཀྱི་དོན་དག་འདི་ཡི་འདི་ང་ཚོ་སྦྱངས་བྱས་བདག་པོ་བརྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་བོད་ཀྱི་ཆོལ་ཁ་གསུམ་གྱི་མི་རིགས་ཚོས་ཨེ་ནི་གཙོ་བོ་བཀའ་འགྱུར་བསྟན་འགྱུར་ནང་ལ་ཡ་ཡོད་པའི་དོན་དག་འདི་ཡི་འདི། ང་ཚོ་ད་ཅིག་སློབ་གཉེར་ཁང་གལ་ཆེ་དེ་ཚོ་གྲས་ཀྱི་ད་བཀའ་འགྱུར་བསྟན་འགྱུར་འདི་འདི་དཔེ་བདག་པོ་བརྒྱབ་ནས་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་མ་ཚར་བ་འདི་དཔེ་བདག་པོ་རྒྱག་མཁན་ཅིག་ཆགས་འདུག་ག། བྱས་ཙང་ང་རང་ཚོ་ཡང་ཅིག་ཉེ་འདབས་ཀྱི་ཅིག་ནང་པའི་ཡུལ་གྲུ་ཚོ་བདག་པོ་བརྒྱབ་ཡོད་རེད་དེ། ཡིན་ནའི་ང་ཚོ་བོད་པས་བདག་པོ་བརྒྱབ་ཡག་དེ་ཡིན་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་དེ་ཚད་མའི་ལམ་ནས་ངེས་པ་དྲངས་ནས། བརྟན་པོ་ཞེ་པོ་ཅིག་གི་ད་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཅིག་གི་ཐོག་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་ཞེ་པོ་ཡག་པོ་བྱས་འདུག་ག། ད་རྒྱ་ནག་གིས་བོད་ལ་ཡ་ཅིག་དབང་བསྒྱུར་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་བོད་ཀྱི་རིག་གཞུང་ཕར་བསྣུབ་རྒྱུའི་ཚབ་ལ་ཡ་བོད་ཀྱི་རིག་གཞུང་འདི་རྒྱ་ནག་ནང་མར་ཁྱབ་བསྡད་མཁན་ཅིག་གི་ད་གནས་ཚུལ་ཞིག་ཆགས་ཀྱི་འདུག་བ། རྒྱ་རིགས་ནང་ལ་བོད་ཀྱི་ནང་ཆོས་ལ་ཡ་དམིགས་བསལ་གྱི་དགའ་ཞེན་དང་དོ་སྣང་བྱས་ནས་ཡང་དེའི་ཐོག་ནས་ཅིག་སློབ་སྦྱོང་བྱེད་མཁན་དེ་འདྲའི་མང་པོ་ཡོང་གི་འདུག་ག། དེ་ཕན་ཐོགས་ཡོང་གི་ཡོད་རེད་བ། ད་ག་ད་བོད་ཀྱི་ཆོས་དང་རིག་གཞུང་གི་སེམས་དུལ་པོ་བཟོ་ཡ་དེ་དཔེ་རྩ་ཆེན་པོ་རེད་ཤག། བོད་ཀྱི་རིག་གཞུང་ལོ་སྟོང་ཕྲག་གི་རིང་ལ་ཡོད་བསྡད་པའི་རིག་གཞུང་དེ་བརྟན་པོ་བྱས་ནས་ཡོད་བསྡད་པ་ཅིག་ཆགས་འདུག་ག། དེ་ཡག་པོ་ཞེ་དྲག་རེད། ཁྱེད་རང་ཚོ་མི་མང་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་ཅིག་གི་དགའ་ཞེན་ཅིག་སེམས་ཐག་ཉེ་བོ་ཡག་པོ་ཞེ་པོ་ཅིག་ཁྱེད་རང་ཚོ་བསྟེན་གྱི་འདུག། ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི་ཅིག་ངའི་ངོས་ནས་ཡང་ཅིག་ཞབས་འདེགས་རུ་སྒྲུབ་ཡག། བོད་ཆོས་དང་རིག་གཞུང་གི་ག་སོགས་ད་གནས་སྟངས་རུ་དེ་འདྲ་ག་འདྲ་ག་འདྲ་ཡིན་པ་ཅིག་འགྲེལ་བཤད་རྒྱག་ཡག་གི་གོ་སྐབས་ཞེ་དྲག་རྩ་ཆེན་པོ་རེད་ཤག། ཨ་ནི་ང་རང་སྐྱིད་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན།